ཐོག་མ་དེ་ལ་ཊོ་རོན་ཊོ་ན་བཞུགས་ཡོད་པའི་བོད་མི། ཐོག་མ་དེ་ལ་གོང་ས་མཆོག་སྐུ་པར་ཐུགས་སྤྲུལ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་བཏང་ནས། ཨ་ནི་ས་གནས་ཊོ་རོན་ཊོ་བཞུགས་ཡོད་པའི་བོད་མི་ཚང་མ་ལོ་ལ་འཚམས་འདྲི་ཞུ། ད་དེ་རིང་དེ་ང་ཚོ་རང་ཡིན་བོད་ཕ་ས་དགྲ་ལ་ཤོར་བའི་ཉིན་མོ་དེ་རེད། དེ་ཉིན་མོ་དེ་ང་ཚོ་མ་བརྗེད་ནས། ད་ལྟ་ཊོ་རོན་ཊོ་གནམ་གཤིས་འདི་འདྲས་ཡོད་ན་བོད་མི་འདི་འདྲས་ཧ་སང་ཡག་པོ་ཕེབས་གནང་ཤག་དེ་ལ་ང་ཚོ་ས་གནས་གཞོན་ནུ་དང་ཚོགས་པ་ཚང་མའི་ས་ཕྱོགས་ནས་ཐུགས་རྗེ་ཆེ་ཞུ་ཡས་དང་ཆབས་ཅིག་ད་ལྟ་བར་དུ་ད་ང་ཚོ་1959་ལོ་ཕྱི་ཟླ་3་པའི་ཚེས་10་ནས་རྒྱལ་བ་རིན་པོ་ཆེ་དེ་རིང་ཉིན་མོ་དེ་ལ་ང་ཚོ་བོད་ནང་ལོགས་ལ་བོད་མི་ཚོ་མ་རྒན་དང་བླངས་ངོས་ནས་ཁོ་རང་ཚོ་གོ་སྒྲིག་བྱེད་མཁན་དང་འདི་འདྲ་སུ་ཡང་བོད་ནང་ལ་ཡོད་མ་རེད་དེ། ཉིན་མོ་དེ་ལ་བོད་མི་ཚང་མ་གིས་གོང་ས་མཆོག་སྲུང་སྐྱོབ་དང་བོད་མི་བཙན་བྱོལ་ལ་ཚིགས་བཅད་ཐོན་གནང་ཡོད་རེད། ཆུ་བཞི་སྒང་དྲུག་གཙོས་པའི་ཚང་མ་གིས། འོ་དེ་ཚོ་ཚང་མ་ང་ཚོ་རྗེས་དྲན་ཞུ་ཡག་གི་ཉིན་མོ་དེ་རིང་རྩ་ཆེན་འདི་འདྲའི་ཞིག་ལ་གནམ་གཤིས་འདི་ལ་བོད་མི་འདི་འདྲའི་ཕེབས་ཐུབ་པ་ལ་ཐུགས་རྗེ་ཆེ་ཞུ་བ་དང་། སྤྱིར་བཏང་ང་གཞོན་ནུ་གི་སྐུ་ཚབ་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། གཞོན་ནུ་གི་མ་གསུམ་བཅུ་དུས་དྲན་དང་འབྲེལ་བའི་གསུང་གྲོས་ཡོད་རེད་དེ། གནམ་གཤིས་འདི་འདྲ་ལ་ངས་མ་བློ་མ་གོ་བ་བྱས་སྙིང་བསྡུས་ཤིག་མ་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོ་བོད་ནང་ལོགས་ལ་བོད་མི་ཧ་སང་ཡང་མང་པོ་གིས་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཆེད་དུ་ཚེ་སྲོག་ཤོར་ཡོད་རེད། ཁོ་རང་ཚོ་ད་ལྟ་བར་དུ་གཅིག་ཏུ་བོད་ནང་ལ་2009་ནས་རང་ལུས་མེར་སྲེག་བཏང་ནས་བོད་མི་169་གིས་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་བོད་ནང་གདན་འདྲེན་ཞུ་དགོས་འདུག་བོད་ནང་ལ་དཀའ་ངལ་འདུག་ཟེར་ནས། བོད་མི་169་གིས་ད་ལྟ་ཁ་ཚ་ཚེ་དབང་ནོར་བུ་ལགས་དགུང་ལོ་25་རེད། ཁོ་རང་གིས་ཡར་བརྩིས་ནས་ནི་དེ་འདྲའི་གི་ང་ཚོ་ཚེ་སྲོག་ཤོར་ཡོད་རེད། ཨ་ནི་ང་ཚོ་ཚང་མ་ད་ལྟ་འདི་རང་དབང་ལུང་པ་ཡོད་རེད། ཊོ་རོན་ཊོ་ཆ་བཞག་པ་ཡིན་ན་ང་ཚོ་ཚོགས་པ་ལྔ་ཡི་ལས་འགུལ་ག་འདྲས་ཤིག་སྤེལ་གྱི་ཡིན་ན་བོད་མི་ཧ་སང་ཡག་གི་མཉམ་ཞུགས་གནང་ནས་ནི་ང་ཚོ་འདི་ལ་སྤྱི་གྲོས་དཔེ་ཡག་པོ་འདུག་ཨ་ནི་ང་ཚོ་མ་འོངས་པ་ལ་དེ་ནང་བཞིན་སྤྱི་གྲོས་བྱས་ནས་ལས་ཚོགས་པ་སུ་འདྲ་ཞིག་ལས་འགུལ་སྤེལ་ན་ནི་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཨ་ནི་ད་ལྟ་ང་ཚོ་ནི་གཙོ་བོ་དེ་གནམ་གཤིས་སྡུག་ཅག་འདུག་གཙོ་བོ་ཞུ་ཡ་གཅིག་ལ་ང་ཚོ་ས་གནས་གཞོན་ནུ་གི་རྒྱུན་ལས་ང་མ་གཏོགས་དེ་མེད། ག་ཡིན་ཟེར་ན་ང་ཚོ་ས་གནས་ཚོགས་པ་ལྔ་གི་གོ་སྒྲིག་ཞུས་ནས་ང་ཚོ་ཊོ་རོན་ཊོ་ནས་བོད་མི་53་ད་ལོ་ཞོགས་ཀའི་ཆུ་ཚོད་3་པ་ལ་ནི་ཨོ་ཊོ་ཝ་ང་ཚོ་ཁེ་ན་ཌ་རྒྱལ་ས་ཨོ་ཊོ་ཝ་ལ་ཕར་ཀེམ་པེན་གནང་ག་ཕེབས་ཡོད་རེད། དེ་ན་ང་ཚོ་རྒྱུན་ལས་བཞི་གི་གོ་སྒྲིག་ཞུས་ནས་ནི་ཕར་ཕེབས་ནས་དེ་རིང་དགོང་དག་ཁོ་རང་ཚོ་ཡར་ཚལ་ལ་ཚུར་ཕེབས་ཡོད་རེད། ནི་བོད་མི་53་དེ་ལ་ནི་55་གི་ཕར་ཊོ་རོན་ཊོ་ལ་ཕེབས་ནས་མཉམ་ཞུགས་གནང་བ་དེ་ལ། ཚོགས་པ་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་མ་འོངས་པ་ང་ཚོ་བོད་རྒྱལ་ས་ལྷ་ས་རྩེ་པོ་ཏ་ལ་འདི་ལ་ཁ་བ་དཀར་པོ་འདི་འདྲ་ཞིག་བབས་ནས་ནི་བོད་མིའི་གསུམ་བཅུ་དུས་དྲན་དེ་མཉམ་ཞུགས་གནང་ཐུབ་པའི་རེ་བ་དང་བཅས། མཐའ་མ་དེ་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་ནས་བོད་ནང་ལ་གཞིས་བྱེས་མཉམ་དུ་འཛོམས་པའི་སྨོན་ལམ་དང་བཅས། བོད་རྒྱལ་ལོ། བོད་